ཨོ་ལགས་སོ། ལམ་ཁའི་ཚོང་གི་ཚོགས་གཙོ་ཚོས་ཆེ་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་ཡང་བདུན་ཕྲག་སྔོན་མ་གི་གཟའ་པ་སངས་གི་ཉི་མ་དེ་ངོ་སྤྲོད་བྱེད་ཐུབ་མ་སོང་། བྱས་ཙང་ད་ད་རིང་ངོ་སྤྲོད་བྱེད་བྱ་གི་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ། ད་འདི་གི་ལེའུ་དྲུག་པ་གི་དོན་ཚན་གསུམ་པ་འདྲ་བོ་ཆགས་ཀྱི་འདུག་འདིའི་དོན་ཚན་གསུམ་པ་གི་འགོ་བརྗོད་དེ་ལ། སེམས་ཅན་གྱི་ཆགས་འཇིག་ཟེར་ཡ། སེམས་ཅན་ལ་བྱུང་བའི་ཆགས་འཇིག་ཟེར་ཡ་འདྲ་བོ་རེད། ད་དེའི་གི་ནང་ལོགས་ཀྱི་དོན་ཚན་དང་པོ་དེ། ཨ་ནི་མཐུན་སྒྲིལ་གཅིག་གྱུར་ཡིན་པའི་ཞིང་པ་དང་འབྲོག་པ་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་ཀྲ་མི་ཡན་ནོར་བུ་ཟེར་ཡ་ཅིག་འདུག་ད་འདི་ནོར་བུ་ཟེར་ཡ་དེ་ཧ་གོ་འདུག་ཀྲ་མི་ཡན་ཟེར་ཡ་དེ་སོག་པོའི་མིང་བྲིས་བྲིས་འདྲ་བོ་ཅིག་བྲིས་ཤག་ད་དེ་གསལ་བོ་ཞིག་མི་འདུག་གང་ལྟར་ཀྱང་ནོར་བུ་ཟེར་ཡ་བོད་པ་ཅིག་རེད། ཁོ་ནོར་བུ་ཟེར་ཡ་འདི། ནོར་བུ་ཟེར་ཡ་གི་བོད་པ་འདི། ད་སྟག་གི་ནང་ན་ཡོད་ཡ། སྔོན་ཐོན་གྱི་རྒྱ་ནག་སྲིད་གཞུང་དང་། དཔལ་ཡོན་ལྡན་པའི་རྒྱ་ནག་གི་ཨ་ནི་ཁ་གཡང་ནས་ཨ་ནི་གཏོར་རྒོལ་བྱས། གཏོར་རྒོལ་བྱས། ཨ་ནི་དེའི་ནང་ལོགས་ནས་ཐར་རྒྱུ། ཚེ་ཐར་བྱུང་རྒྱུ་གི་ཨ་ནི་ད་མི་གཅིག་རེད་ཟེར། ཕོ་གཅིག་རེད་ཟེར། ཁོ་སྐྱེས་ས་དེ་ཨ་མདོ་གི་ལྷོ་རྒྱུད། ཨ་ནི་ད་ལྟ་སི་ཁྲོན་ཞིང་ཆེན་གི། ད་ལྟ་འདི་ཕལ་ཆེར་ཤིན་ལུང་ཟེར་ཡ་དེ་རེད། འདི་མི་ཉག་ཟེར་ཡ་དེ་ད་དར་རྩེ་མདོ་ནས་ཡར་འགྲོ་དགོས་ས་ཆ་དེ་རེད་ཟེར། ད་ཤིན་ལུང་ཟེར་ཡ་དེ་རེད། ཤིན་ལུང་ཟེར་ཡ་དེ་ཕལ་ཆེར་མི་ཉག་ཟེར་བསྒྱུར་གི་ཡོད་སེམས་ཙམ་དེ་རེད། དེ་སྐྱེས་རྒྱུ་རེད། ད་ཕྱི་ལོ་1056་གི་ལོ། ཨ་ནི་རྒྱ་ནག་སྲིད་གཞུང་གི་གཉའ་གནོན་གི་འོག་ནས་ཨ་ནི་ཁོ་ད་བྱང་རྒྱུད། བྱང་ཕྱོགས་ཀྱི་རྒྱུད་དེ་ལ་ཨ་ནི་བྲོས་འགྲོ་མཁན་ཅིག་རེད། ཁོ་རང་ཕ་ཡུལ་ན་ཡོད་དུས་ཨ་ནི་ད་ཕྱེད་འབྲོག་པ་དང་ཕྱེད་ཞིང་པ་དེ་འདྲ་གི་འཚོ་བ་རོལ་འདུག་རོང་འབྲོག་གཉིས་ཀ་མཉམ་དུ་ཡོད་ཡ་གི་ཨ་ནི་དེ་འདྲ་འཚོ་བ་རོལ་འདུག་རེད། ཁོ་རང་གི་གྲོང་པ་ཆུང་ཆུང་དེ་དཔེ་དེ་ཧ་ཅང་གི་ཞི་བདེ་ལྡན་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་རྒྱ་ནག་པ་ཡོང་ནོ་རྐྱེན་ལ་བརྟེན་ནས་ཨ་ནི་གནམ་ས་གི་འགྱུར་བ་བྱུང་བ་རེད། ད་བོད་པ་དེ་ཚོ་གི་ཨ་ནི་འདི་ལྟ་བུའི་གཞས་ཅིག་བཏང་ནས་ནི་ཨ་ནི་སྐབས་དེ་གི་གནས་སྟངས་དེ་བརྗོད་ཀྱི་ཡོད་རེད། ད་གཞས་ཚིག་ཡིན་མ་རྒྱ་ཡིག་ནང་བསྒྱུར་རྒྱུ་རེད། དང་པོ་ཡོང་དུས་ཁ་ཡག་ཚིག་སྙན་པོ་བཤད་པ་དང་ཨ་ནི་འོད་ཆེམ་ཆེམ་གི་དངུལ་རེད། དངུལ་སྒོར་དངུལ་རེད། དེའི་རྗེས་ལ་ཨ་ནི་མེ་མདའ་དང་ཨ་ནི་ཤི་ཡ་རེད། ཨ་ནི་ཁོ་ཚོས་ང་ཚོ་གི་ཨ་ནི་ཞིང་ཁ་འཕྲོག་སོང་། སེམས་ཅན་འཕྲོག་སོང་། ང་ཚོ་གི་ལྷག་བསམ་རྣམ་དག་གི་དད་པ་བྱེད་ས་གི་ཨ་ནི་ད་ལྟ་དགོན་པ་མེ་བཏང་སོང་། འཕྲོག་བཅོམ་བྱས་སོང་། གཏོར་བརླག་བཏང་སོང་། ཁོ་རང་ཚོའི་མི་གསོད་པ་ནི་དཔེར་ན་འབུ་གྲོག་མ་ཟེར་ཡ་འདྲ་བོ་རེད། ཨ་ནི་ངའི་གྲོགས་པོ་བསད་སོང་། ངའི་གཉེན་ཉེ་བསད་སོང་། ངའི་བླ་མ་བསད་སོང་། ཡང་ང་སེམས་གཏིང་ནས་དགའ་བའི་མི་ཚང་མ་བསད་སོང་ཟེར་ཏེ། ད་འདི་གཞས་ཚིག་བསྒྱུར་རྒྱུ་ཅིག་རེད་ཤག་དེ་ནས་ད་ནོར་བུ་ཟེར་ཡ་འདི་གི་ཨ་ནི་བྲོས་འགྲོ་ཡ་གི་ལམ་ཁ་ནས། སྐྱབས་བཅོལ་ལ་བྲོས་འགྲོ་ཡ་གི་ལམ་ཁ་ནས་ད་ལམ་ཁ་ནས་གཞས་འདི་བཏང་ཡོང་བ་རེད་ཟེར། ཨ་ནི་ཁོ་བྲོས་ནས་ཡ་ཁམས་གི་ད་ལྟ་ཡུལ་ཤུལ་གི་ཉེ་ས་དེ་ལ་ཡོང་དུས་སྒང་ལ། ཨ་ནི་ས་ཆ་དེ་ད་དཔེ་དེ་ཡུལ་ཤུལ་གི་ས་ཆ་དེ་ནི་ཨ་ནི་ད་ལྟ་འབྲོག་པ་རྐྱང་གི་ཨ་ནི་འཇིག་རྟེན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ནོར་བུ་ལྟ་བུ་མཚོན་ན་ཁོ་བྲོས་ཡོང་ཡ་གི་ལམ་ཁ་ནས་ད་ལྟ་ཁོ་རང་གི་འབྲོག་པ་དེ་ཚོ་མཐོང་དུས་སྒང་ལ། འབྲོག་པ་དེ་ཚོ་གི་འཚོ་བ་ནི་ཧ་ཅང་གི་ཅིག་ཁོ་རང་ལ་མཚོན་ན་ཅིག་དོན་དག་གསར་བ་ཅིག་དང་། ཨ་ནི་ཅིག་ཁོ་རང་མཐོང་མ་མྱོང་ཡ་གནས་ཚུལ་མང་པོ་ཅིག་མཐོང་ཡ་ཡོད་ཡ་དེ་འདྲ་ཆགས་བསྡད་ཡོད་རེད། ད་ནོར་བུ་གི་ཨ་ནི་རྗེས་དྲན་བྱེད་ཡ་ན། ཨ་ནི་འབྲོག་པ་དེ་ཚོ་ཨ་ནི་ཚོ་ཁག་མི་འདྲ་བ་དེ་ཚོ་མི་འདྲ་བ་མི་འདྲ་བ་དེ་འདྲ་བྱས་བསྡད་ཡོད་རེད། ཚོ་ཁག་རེ་རེ་ལ་སོ་སོ་གི་ཕ་མེས་ཡང་མེས་ནས་ རྒྱུད་ཡོང་རྒྱུ་གི་ཨ་ནི་འགོ་ཁྲིད་ད་དཔོན་པོ་དེ་འདྲ་ཡོད་རེད། ད་འབྲོག་པ་གི་འཚོ་བ་དེ་ཨ་ནི་ནོར་ལུག་རང་ལ་བརྟེན་ནས་བསྡད་ཡོད་རེད། ཨ་ནི་འབྲོག་པ་དེ་ཚོ་ཆ་སྙོམས་ཅིག་བྱས་ན་སེམས་ཅན། ཨ་ནི་ད་འདི་ན་བོད་ཡིག་གི་ཐ་སྙད་ཅིག་བེད་སྤྱོད་བྱས་འདུག་སྐར་ཁྲི་ནག་སྟོང་ཟེར་ཡ་དེ་འདྲ་གི་ཐ་སྙད་ཅིག་བེད་སྤྱོད་བྱས་འདུག་དེ་བོད་པ་རང་བོད་ཡིག་གི་ཚིག་རང་བེད་སྤྱོད་བྱས་འདུག་ད་ནོར་ནག་ཁྲི་དང་ཨ་ནི་ཨོ་མ་རེད། ལུག་དཀར། ལུག་གཡང་དཀར་ཁྲི་དང་ཨ་ནི་ནོར་ནག་སྟོང་ཟེར་ཡ་ཨ་ནི་དེའི་དོན་དག་ཡིན་ས་རེད། ཨོ་དེ་འདྲ་ཡོད་ཟེར་དེ་འདྲ་བཤད་སྲོལ་ཡོད་རེད་ཟེར། ཨ་ནི་ད་ནོར་ནག་རྩ་བོ་ཐོན་ན་ཨ་ནི་བོད་མཐོ་སྒང་གི་ཨ་ནི་དམིགས་བསལ་གྱི་ཨ་ནི་ཁོ་སེམས་ཅན་ཅིག་ཆགས་བསྡད་ཡོད་རེད། ཕྱུགས་ཟོག་ཅིག་ཆགས་བསྡད་ཡོད་རེད། ཁོ་ལ་སྤྱིར་བཏང་ད་རྒྱ་ཡིག་ནང་ནས་མའོ་ཉིའུ་ཟེར་གི་འདུག་ཨོ་དེ་ལ་ཡིན་ན་ཨ་ནི་འབྲོང་དང་ཨ་ནི་ནོར་ཟེར་ཡག་གི་ཨ་ནི་རིགས་གཉིས། འབྲོང་ལྟ་བུ་མཚོན་ན་ཨ་ནི་ཁོ་སྒོ་ཟོག་མ་ཡིན་པ། ནོར་ནག་ལྟ་བུ་མཚོན་ན་ཁོ་སྒོ་ཟོག་ཡིན་པ་དེ་འདྲ་རེད། ཨོ་ད་ནོར་ནག་ལྟ་བུ་མཚོན་ན་འོ་མ་མང་པོ་ཡོད་ཡ་དང་། ཨ་ནི་དེ་ནས་ད་མར་དང་ཕྱུ་ར་ལ་སོགས་པ་གི་ཨ་ནི་དཀར་ཆུ་རིགས་དེ་མང་པོ་ཨ་ནི་ཐོན་ཁུངས་ཆེན་པོ་ཡིན་པ་དེ་འདྲ་རེད། ཕྱུ་ར་འདྲ་མི་འདྲ་དང་། ཨ་ནི་དེ་ནས་ཞོ་དང་འོ་མ་མར་ལ་སོགས་པ་ཨ་ནི་འབྲོག་པ་གི་རྒྱུན་ལྡན་གྱི་འཚོ་བ་གི་ཨ་ནི་རྒྱུན་ལྡན་གྱི་ཨ་ནི་ཟ་མ་ལོངས་སུ་སྤྱོད་པ་གི་ཨ་ནི་དེ་འདྲ་ཆགས་བསྡད་ཡོད་རེད། དེ་མ་ཚད་ཨ་ནི་འབྲོག་པ་དེ་ཚོ་གི་རྟ་ཟེར་ཡོད་ཡ་དང་། ཨ་ནི་རྟ་ཟེར་ནས་དེ་རྟ་དེ་བེད་སྤྱོད་བྱས་ནས་ཨ་ནི་རི་དྭགས་རྔོན་པ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། ད་འདི་ཚོ་ཚང་མ་ད་ནོར་བུ་གི་བཤད་རྒྱུ་མཐོང་རྒྱུ་གི་དེའི་སྐོར་རེད། ད་འབྲི་ཆུ་གི་རྒྱུད་ལ་ཡོད་ཡ་གི་བོད་པ་འབྲོག་པ་དེ་ཚོ་ཨ་ནི་ལོ་གཅིག་ར་ཨ་ནི་ད་འབྲོག་ས་ཐེངས་གསུམ་ལ་སྤོ་གི་ཡོད་ཡ་དེ་འདྲ་རེད། ད་ཡུན་རིང་ཤོས་བསྡད་ཡ་དེ་ཨ་ནི་འབྲོག་ས་དེ་ལ་བསྡད་ཀྱི་ཡོད་རེད། དེ་ཕལ་ཆེར་ཟླ་བ་10པ་ནས་ལོ་རྗེས་མ་གི་ཟླ་བ་5པ་བར་ལ་ཨ་ནི་འབྲོག་ས་ལ་བསྡད་ཡོད། དགུན་ས་ལ་བསྡད་ཡོད་ཡ་དེ་འདྲ་རེད། ད་དགུན་ས་ནས་བསྡད་ཡ་དུས་ཚོད་འདིའི་སྐབས་སུ། ཨ་ནི་ད་ཕྱུགས་ཟོག་འཕེལ་ཁ་རྒྱས་ཡ་གི་ཨ་ནི་དུས་ཚོད་དེ་ཆགས་བསྡད་ཡོད་རེད། ཨ་ནི་ཟླ་བ་6པ་ནས་ཨ་ནི་8པ་བར་སྐབས་སུ་ཨ་ནི་དབྱར་གནས་ལ་སྤོ་གི་ཡོད་རེད། དབྱར་ས་ལ་སྤོ་གི་ཡོད་རེད། སྤྱི་ཟླ་9པ་ནས་10པ་གི་འགོ་ཚུན་ལ་ཨ་ནི་སྟོན་ཁ་གི་ད་སྟོན་ས་ལ་ཨ་ནི་སྤོ་གི་ཡོད་དེ་འདྲ་རེད། ད་ལྟ་ཁོང་ནས་གནས་ཚུལ་བྲིས་རྒྱུ་འདི་ཕྱི་ལོ་1985ལོ་བོད་མཐོ་སྒང་སུ་དངོས་སུ་སོང་ནས་ཨ་ནི་ཞིབ་འཇུག་བྱེད་མཁན་གྱི་ཉི་ཧོང་རྒྱལ་ཁབ་མི་རིགས་རིག་གནས་ཀྱི་འགྲེམས་སྟོན་ཁང་གི་ཡོན་སུང་ཀྲིན་ཡི་ཟེར་ཡ་གི་སློབ་དཔོན་ཆེན་མོ་དེ་གིས་བྲིས་རྒྱུ་སྐོར་རེད། ཁོ་རང་གི་ད་ལྟ་དེ་སོང་རྒྱུ་གི་དེའི་སྐབས་ཀྱི་འཚོ་བ་རོལ་སྟངས་དང་འཚོ་བ་ཆ་རྐྱེན་དེ་དང་ཕྱི་ལོ་1958གི་སྐབས་སུ་ཨ་ནི་ཁྱད་པར་ཆེན་པོ་ཡོད་པ་མ་རེད། ད་ཡིན་ན་ཡང་། ད་འབྲོག་པ་དེ་ཚོ་ཨ་ནི་ད་བཙན་བྱོལ་ལ་འགྲོ་ཡ་དང་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། གོད་ཆག་ལས་ཐར་ཡ་གི་ཐབས་ཤེས་འཐེན་དུས་སྐབས་སུ་ད་བྲོས་ཡས་དེ་འདྲ་བྱེད་དུས་སྐབས་སུ་ཆེས་ཨ་ནི་རྒྱ་ནག་དམག་མི་གི་མཐོང་སླ་བོ་དང་མཐོང་སླ་བོ་དང་ཨ་ནི་རྙེད་ན་རྙེད་སླ་བོ་དེ་འདྲ་རེད་ཟེར། ད་དེའི་སྐོར་འདི་ན་ཡང་ཅིག་ལུང་འདྲེན་བྱས་འདུག་ད་གནམ་གྲུ་ཆེན་པོ་དེ་འདྲ་མཁའ་དབྱིངས་ནས་ནི་ང་ཚོ་ད་བྲོས་འགྲོ་ཡོད་ཡ་ང་ཚོ་གི་མགོ་ན་ནི་འཕུར་གི་འདུག་ཟེར། ད་ང་ཚོ་ལྟ་བུ་ཨ་ནི་རྟ་ཡོད་ཡ་དང་ཨ་ནི་མི་དང་ཚང་མ་མཉམ་དུ་ཡོད་ཀྱ། འོད་ཅན་འདི་ཚོ་བལྟས་ན། བྱེ་བྲག་རྟ་དང་མི་གཅིག་པུ་ཡིན་ན་ནི་བྱེ་བྲག་དོ་སྣང་བྱེད་ཡ་མ་རེད། བྱེད་ཐུབ། བྱེ་བྲག་གི་དེ་འདྲ་ཅིག་ལས་སླ་བོ་མཐོང་ཡ་ནང་དེ་འདྲ་མ་རེད། ཅིག་ཡིན་ན་ཡང་། ཨ་ནི་ནོར་ལུག་དེད་ནས་དེ་འདྲ་གི་ད་བཙན་བྱོལ་ལ་ཕེབས་མཁན་གི་འབྲོག་པ་ལྟ་བུ་མཚོན་ན་ཨ་ནི་ལས་སླ་བོ་ཨ་ནི་རྒྱ་ནག་གི་མཐོང་ཡ། རྒྱ་ནག་གི་དམག་མི་གི་དང་གནམ་གྲུ་གི་མཐོང་ཡ་དང་ཨ་ནི་ལས་སླ་བོ་མཐོང་ཡ་དང་ཨ་ནི་ལས་སླ་བོ་མ་ནན་ཁ་ནས་ཨ་ནི་དཀར་རྩི་མ་འབར་མ་ར་ཡིག་ཡ། དེ་འདྲ་གི་དཀར་རྩི་དེ་འདྲ་མ་ཡིག་དུས་སྒང་ལ་ཨ་ནི་ད་གཞི་རྒྱ་ཆེ་བའི་ནོར་ལུག་དེ་ཨ་ནི་ད་བསད་ཡོད་གསོད་གི་ཡོད་རེད་ཟེར། ད་འབངས་ཀྱི་ནས་ཨ་ནི་དེ་གསོད་གི་ཡོད་རེད་ཟེར། ཨ་ནི་ཡོད་མ་ཚད་ཨ་ནི་གནམ་གྲུ་ཐེངས་མ་གཉིས་ལྔ། ཐེངས་མ་ལྔ་ལ་སྐོར་ར་བརྒྱབ་ནས་ཡང་སེ་ཡང་སེ་གི་ཨ་ནི་མར་ད་ལྟ་དཀར་རྩི་མ་ཧོང་ནས་དེ་ཡི་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ད་མཐའ་མཇུག་དང་པོ་མ་དཀར་རྩི་མ་ཡིག་ནས་ཨ་ནི་གཏོར་བསད་དེ་འདྲ་བྱས། དེའི་རྗེས་ནས་ད་རིམ་བཞིན་རིམ་བཞིན་ཨ་ནི་གནམ་གྲུ་ཇེ་མང་བཏང་ནས། ཨ་ནི་ད་གནམ་གྲུ་ཐོག་གི་ཨ་ནི་མེ་མདའ་སྦག་སྦག་གི་རྒྱུ་ཡིས་ཨ་ནི་མི་ཚང་མ་གསོད་གི་ཡོད་རེད་ཟེར། དེ་ཁོ་རང་གི་ད་ལུང་འདྲེན་བྱེད་ས་དེ་འདི་ནས་ཚན་འདི་ལུང་འདྲེན་བྱེད་ས་དེ། རྒྱ་ནག་དང་དམག་འཁྲུག་བྱེད་མཁན་གྱི་བོད་པ་བོད་མི་ཟེར་ཡ་གི་དེ་འདྲ་དེབ་ཅིག་འདུག་དེའི་ནང་ལོགས་ནས་མར་ལུང་འདྲེན་བྱེད་རྒྱུ་རེད་ཟེར། ད་ཁོས་བཤད་རྒྱུ་བ་གོང་ནས་ད་ལྟ་བཤད་རྒྱུ་གི་གནས་ཚུལ་འདི་ཨ་ནི་ཆག་འཇིག་བྱེད་མཁན་གྱི་མི་དེ་ཚོ་གི་འུར་བསྟོད་བྱས་ནས་བྲིས་རྒྱུ་དེ་འདྲ་མ་རེད་ཟེར། དེ་ནོར་བུ་ཁོ་རང་གི་རྒྱུན་རིང་ཁོ་རང་གི་མི་ཚེའི་ནང་ནས་ཨ་ནི་བརྒྱུད་མྱོང་རྒྱུ་གི་གནས་ཚུལ་དང་། གནས་ཚུལ་རེད། གནས་ཚུལ་དེ་ད་ལྟ་རྒྱ་ནག་གི་སྐབས་དེའི་གི་མཁའ་དམག་ཅང་ཏཱ་སན་ཟེར་ཡ་དེའི་གི་རྗེས་དྲན་བྱས་ནས་བྲིས་རྒྱུ་གི་གནས་ཚུལ་དང་གཅིག་པ་གཅིག་རྐྱང་རེད། དེ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྲོག་ཐར་ཡ་གི་ཐབས་ཤེས་འཐེན་མཁན་གྱི་བྲོས་འགྲོ་གི་ཡོད་ཡ་གི་སྲོག་ཐར་ཡ་གི་ཐབས་ཤེས་འཐེན་མཁན་གྱི་ཨ་ནི་བོད་པ་བྲོས་འགྲོ་མཁན་གྱི་དེ་ཚོ། དེ་ཚོ་དང་ཨ་ནི་སོ་སོ་གི་དམག་གི་རྒྱལ་ཁ་ཐོབ་མཁན་ཡིན་ཟེར་ཡོད། ང་རྒྱལ་དང་གཟི་བརྗིད་སྒང་ནས་འུར་བསྟོད་བྱེད་མཁན་གྱི་རྒྱ་ནག་པ་དེ་ཚོའི་བྲིས་རྒྱུ་གི་གནས་ཚུལ་གཉིས་ཀ་གཅིག་པ་གཅིག་རྐྱང་རེད་ཟེར། ད་དེ་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེའི་ནང་ལོགས་ལ་ད་ལྟ་དེ་གི་ནང་གཅིག་པ་གཅིག་རྐྱང་ཡིན་ཡ་འདི་གི་ནང་ལོགས་ལ་ཆི་གི་ཡོད་རེད་ཟེར་ན། དངོས་ཡོད་གནས་ཚུལ་དང་བདེན་པ་གི་གནས་ཚུལ་དེ་ཡོད་རེད་ཟེར། ད་བདེན་པ་དང་དངོས་ཡོད་གནས་ཚུལ་དེ་ག་རེ་རེད་ཟེར་ན། དེ་ངོ་ལོག་པ་ཨ་ནི་ཞི་བདེ་གི་དྲག་གནོན་ཟེར་ཡ་གི་རྒྱ་ནག་གི་བྱེད་སྟངས་འདི་དོན་དངོས་སུ་མི་རིགས་རྩ་མེད་བཏང་མཁན། མི་རིགས་རྩ་མེད་བཏང་ཡ་གི་ཨ་ནི་ལས་འགུལ་ཅིག་རེད། དེའི་གི་མི་ཙམ་མ་ཡིན་པའི་ཐ་ན་གྲངས་ལས་འདས་པའི་ཨ་ནི་སེམས་ཅན་དེ་ཚོ། ད་ཕྱུགས་ཟོག་དེ་ཚོ་ཡང་ཨ་ནི་ཆག་འཇིག་ལས་ཐར་ཡོད་པ་མ་རེད། རྒྱ་ནག་གཞུང་དང་རྒྱ་ནག་པ་གི་ཁ་ནས་བཤད་དུས་སྒང་ལ་ཧ་ཅང་གི་སྙན་པོ་དེ་འདྲ་ཡོད་པ་རེད། དོན་དངོས་སུ་ཨ་ནི་དྲང་བདེན་ཁ་ལ་འཁྱེར་ནས། ཨ་ནི་བྱ་བ་ཆེས་ཐབས་སྡུག་དང་ཆེས་ག་རེ་ཟེར་དགོས་རེད། གཅིག་སུ་གྲུབ་པ་གི་ཨ་ནི་ལས་ཀ་དེ་འདྲ་བྱས་ཡོད་རེད། དེའི་གི་སེམས་ཅན་ཐམས་ཅད་ཟེར་ཡ་འདི་ད་ཁོ་ནང་ཆོས་ཀྱི་ཐ་སྙད་ཅིག་བེད་སྤྱོད་བྱས་ཡིན། ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་ཆག་འཇིག་ཨ་ནི་བསྐྲུན་ཡོད་པ་རེད། ད་དེ་དོན་ཚན་དང་པོ་རེད། དོན་ཚན་གཉིས་པ་གི་འགོ་བརྗོད་དེ། ད་一之一ཟེར་ཡ་ད་ཐ་སྙད་འདི་བོད་ཡིག་ནང་བསྒྱུར་བཞག་ན་ཁ་ཤས་ཤིག་མཐོང་སོང་། ད་དེ་འདྲ་ཏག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 ་ཡིན་མིན་མི་ཤེས་གི། ད་ཁོ་སྤྱིར་བཏང་གི་一ལབ་དུས་སྒང་ལ་རྒྱ་ནག་རྒྱ་ཡིག་ཐ་སྙད་ནང་ནས་དཔེར་ན་ངོ་མ་ངས་བསྒྱུར་རྒྱུ་གི་ད་ལྟ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་དེ་སྒྲ་སྒྱུར་བྱས་ནས་一རང་བྲིས་བཞག་ཡོད། 一ཟེར་ཡ་འདི་རྒྱ་གི་ཡིག་ཚང་ནང་ལས་ནི་རྒྱ་ནག་པ་མ་ཡིན་པ་གི་མཐའ་མཚམས་གི་ ད་མི་རིགས་གཞན་དག་ཚང་མ་གོ་དགོས་ཡ་དེ་འདྲ་འདྲ་བོ་ཅིག་རེད། དེ་འདི་སྒང་ལ་བོད་ཡིག་ནང་ན་བོད་ནང་ལོགས་ནས་ཁ་ཤས་ཅིག་གི་ཐ་གི་མཐའ། མཐའ་ན་ཡོད་ཡ་དེ་ཚོ་གིས་ཨ་ནི་མཐའ་ལ་ཚོད་འཛིན་བྱེད་ཡ་ཟེར་ཡ་དང་མཐའ་ལ་རྡུང་རྡེག་བྱེད་ཡ་ཟེར་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་བསྒྱུར་འདུག་ར། ད་དེ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། ད་གང་ལྟར་ཀྱང་一之一ཟེར་ཡ་འདི་ཨ་ནི་རྒྱ་ནག་མ་ཡིན་པའི་མི་རིགས་གཞན་དག་ཅིག་བེད་སྤྱོད་བྱས་ནས་ནི་རྒྱ་ནག་མ་ཡིན་པའི་མི་རིགས་གཞན་དག་ཅིག་ལ་ཚོད་འཛིན་དང་དྲག་གནོན་བྱེད་ཡ་དང་ཨ་ནི་དམར་གསོད་བྱེད་གི་འཇུག་ཡ་ལ་སོགས་པ་ཨ་ནི་དེ་དོན་དག་ཞིག་གི་རེད། 一ཟེར་ཡ་གཉིས་ཡོད། 一之一ཟེར་ཡ་དེ་མི་རིགས་གཞན་དག་ཅིག་བེད་སྤྱོད་བྱས་ནས་མི་རིགས་གཞན་དག་ཅིག་ཚོད་འཛིན་བྱེད་ཡ་རྩ་མེད་བཟོ་ཡ་དམར་གསོད་གཏོང་ཡ་ལ་སོགས་པ་ད་དེ་གོ་ན་འགྲིག་གི་ཡོད་རེད། བོད་པ་གི་སྟོབས་ཤུགས་སྒང་ནས་བཤད་ན། ཨ་ནི་ཉེ་རབས་ཀྱི་མཚོན་ཆ་ལག་ཏུ་ཡོད་མཁན་གྱི་རྒྱ་མི་དང་འདྲ་ཡིན་ན། ད་ཁྱད་པར་ཆེན་པོ་ཤོར་སྡོད་ཡ་དེ་འདྲ་རེད། ནོར་བུ་གི་དེའི་གི་རྒྱུ་མཚན་ལ་ཨ་ནི་གཤམ་གསལ་ལྟར་ཨ་ནི་དབྱེ་ཞིབ་བྱས་འདུག་ང་ཚོ་མང་ཆེ་བ་ནི་དཔའ་ངར་ལྡན་ཞིང་། ཨ་ནི་ནང་ཆོས་ལ་དད་པ་བྱེད་མཁན་གྱི་མི་རེད། དེ་དང་རྒྱ་ནག་པ་གི་རྒྱུན་དུ་ཨ་ནི་རྡུང་རྡེག་བྱེད་ཡ་དང་ཨ་ནི་ད་རྡུང་ཡ་དང་ཨ་ནི་ཅིག་ད་འཐབ་རྩོད་བྱེད་ཡ་ལ་སོགས་པ་དེ་ཚོ་རྩ་བ་ནས་ཨ་ནི་ང་ཚོ་ངོས་ལེན་བྱེད་མ་ཐུབ་ཡ་དེ་འདྲ་གི་གནས་སྟངས་ཅིག་རེད། ད་ང་ཚོ་གི་དམག་འཁྲུག་དེའི་ནང་ལོགས་ནས་ཕོ་ཚང་མ་ཨ་ནི་མེ་མདའ་གི་ཨ་ནི་བསད་ཡ་དང་། ཡིན་མིན་ན་ཨ་ནི་གྲི་གི་བསད་ཡ་དེ་འདྲ་ཆགས་འགྲོ་གི་རེད། ད་སྐྱེ་དམན་དང་ཕྲུ་གུ་དེ་ཚོ་དེ་ཡོང་དུས་སྒང་ལ། དེ་ཚོའི་སྟེང་དེ་དེ་ནི་ཧ་ཅང་གི་ད་གདུག་རྩུབ་ཆེ་ཡ་གི་ཨ་ནི་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་གནས་སྟངས་དེ་རྒྱ་ནག་པ་ལ་བཤད་ན། དེ་ནི་ཁོ་རང་ཚོ་ལྟ་བུ་མཚོན་ན་ཧ་ཅང་གི་ཁོ་རང་ཚོ་ཁེ་ཕན་ཡོད་ཡ་གི་ཨ་ནི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་འདྲ་འདྲ་བོ་ཅིག་རེད། ད་ཉམ་ཆུང་ལ་དཔའ་ངར་ལྡན་པའི་ནོར་བུ། ཁོ་རང་ཚོ་གིས་ད་མི་སྐོར་ཞིག་མི་ཁྱུ་ཅིག་ཨ་ནི་ནུབ་ཀྱི་ཕྱོགས་ལ་ད་ནུབ་ཕྱོགས་ལ་ཕྱོགས་ནས་ཨ་ནི་འགྲོ་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ལ་དཔེ་དེ་མི་དམངས་བཅིངས་འགྲོལ་དམག་གི་ད་རྗེས་དེད་ནས་ད་དེ་འདྲ་བྱས་ནས་ཨ་ནི་རྗེས་དེད་བྱས་ནས་ཨ་ནི་ཡོང་གི་ཡོད་རེད། རྟ་གི་རྨིག་སྒྲ་འདུག་ཟེར་དེ་འདྲ་གི་སྐད་ཅིག་བཤད་ཡ་རེད། དེ་སྐད་རྒྱག་ཡ་རེད། དེ་ནི་ཕྱི་ལོ་1959་ལོ་གི་ལུགས་རྙིང་གི་ཟླ་བ་དྲུག་པ་གི་ཉིན་གཅིག་རེད། ད་ནོར་བུ་དང་ཁོ་ཚོ་ཨ་ནི་རྨ་ཆུ་བརྒྱུད་ནས་ཨ་ནི་རྨ་ཆུ་བརྒྱུད་དེ་ནས་ཨ་ནི་འགྲོ་བའི་སྐབས་སུ། ཨ་ནི་ནོར་བུ་གི་རྟ་གི་རྨིག་སྒྲ་གོ་བ་རེད། དེ་འདི་སྒང་ལ་ད་རྟ་གི་རྨིག་སྒྲ་གོ་ནས་ལྟ་དུས་སྒང་ལ་དེའི་དོན་ངོ་མ་ནི་ཨ་ནི་རྟ་དམག་གི་ཁོ་རང་ཚོ་གི་རྗེས་འདེད་བྱེད་གི་ཡོད་ཡ་དེར་ཡོང་གི་ཡོད་ཡ་དེ་རེད། ད་ནོར་བུ་གི་རྗེས་དྲན་བྱེད་ཡ་ལ། ཁོ་རང་ཚོ་ད་ནོར་བུ་གི་ཚིག་རེད། ཁོ་རང་ཚོ་མ་མཐའ་ཡང་རྟ་དམག་2000་འདུག་ཨ་ནི་ཁོ་རང་ཚོ་གློ་བུར་དུ་ང་ཚོ་ལ་ཨ་ནི་ཚུར་རྒོལ་བྱེད་ཡ་རེད། ཚུར་རྒོལ་ཡ་རེད། ཚུར་རྒོལ་བྱེད་ཡ་རེད། ད་སྐབས་དེའི་གི་རྟ་དམག་ནི། སྐབས་དེའི་གི་རྟ་དམག་ནི་སྔོན་མ་མ་པུ་ཧྥང་གི་དམག་མི་རྙིང་པ་དེ་ཚོ་ཨ་ནི་མི་དམངས་བཅིངས་འགྲོལ་དམག་གི་ནང་ལོགས་ལ་བཅུག་ཡོད་ཡ་གི་དེ་ཚོ་རེད། དམག་དཔུང་འདི་ནི་ཨ་ནི་དབྱི་སི་ལན་ཆོས་ལུགས་ལ་དད་པ་བྱེད་མཁན་གྱི་དམག་དཔུང་ཅིག་ཆགས་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཨ་ནི་དམག་རྒྱག་ཡ་ཧ་ཅང་གི་ཨ་ནི་དམག་རྒྱག་ཡ་ལ་ཧ་ཅང་མཁས་པ་དང་སྟོབས་ཤུགས་ཡག་པོ་ཡོད་མཁན་གྱི་ཨ་ནི་དམག་དཔུང་ཅིག་ཆགས་ཡོད་རེད། ཨ་ནི་དབྱི་སི་ལན་ཆོས་ལུགས་ལ་དད་པ་བྱེད་མཁན་མ་པུ་ཧྥང་གི་ཕྱི་ལོ་1949་གི་ལོ་ཨ་ནི་ཁོ་ཐའེ་ཝན་ལ་བྲོས་སོང་བ་རེད། ཨ་ནི་ད་དེའི་གོང་ལ་ང་ཚོས་ངོ་སྤྲོད་བྱེད་རྒྱུ་མ་ཀྲིན་ཆིང་གི་བྱེད་པ་དེ་ནི། ཨ་ནི་ཁོ་རང་ཚོ་གི་ནང་ལོགས་རང་དམག་མི་ཁ་ཤས་ཅིག་ཨ་ནི་ཏཱ་ལའི་བླ་མ་ཆོས་རྗེ་ཏཱ་ལའི་བླ་མ་གི་དང་མཉམ་དུ་ཨ་ནི་དེ་འདྲ་བྲོས་ཡོད་ཡ་དེ་འདྲ་བཤད་གི་འདུག་ཨ་ནི་སྐོར་གཅིག་གིས་མི་དམངས་བཅིངས་འགྲོལ་དམག་ལ་ཨ་ནི་མགོ་བཏགས་རེད། ཨ་ནི་དེའི་ལྟ་བུའི་ཨ་ནི་ཨི་སི་ལན་ཆོས་ལུགས་དད་མཁན་བྱེད་མཁན་གྱི་རྟ་དམག་དེ་ཚོའི་དཔུང་སྐོར་གཅིག་ཡང་ཨ་ནི་ད་རྒྱ་ནག་གཞུང་གི་མངགས་ནས་ཨ་ནི་བོད་པ་དྲག་གནོན་བྱེད་གི་བཏང་ཡོད་རེད། ད་རྒྱ་ནག་དམར་ཤོག་གིས་ཨ་ནི་མི་རིགས་གཞན་དག་ཅིག་བེད་སྤྱོད་བྱས་ནས་མི་རིགས་གཞན་དག་ཅིག་དྲག་གནོན་བྱེད་ཡ་གི་ད་以夷制夷ཟེར་ཡ་ཚིག་འདི་ཨ་ནི་ཁོ་རང་ཚོ་སྲོལ་རྒྱུན་གི་ཁོ་རང་ཚོ་གི་རྒྱལ་པོ་དེ་ཚོ་གི་དཔེ་དེ་ད་དེ་དེབ་དཀར་ཡ་བཏང་ནས་ཡང་རྩེ་སོན་འདུག་ཡ་དེ་འདྲ་གི་སྲིད་ཇུས་ཅིག་དང་ཐབས་ཤེས་ཅིག་ཆགས་བསྡད་ཡོད་རེད། དེའི་གི་ཐབས་ཤེས་དེའི་གི་བོད་ནང་ལོགས་ནས་བོད་ནང་ཁུལ་ནས་བོད་པ་བེད་སྤྱོད་བྱས་ནས་བོད་པ་ནང་ཁུལ་ནས་འགལ་ཟླ་བཟོ་ཡ་མ་ཟད། ཨ་ནི་ཁོ་ཚོ་བ་མི་གཅིག་པ་གི་མིང་ངག་ནས་དམངས་དམག་ཡིན་ཟེར་ནས་ཨ་ནི་ཡང་ཁོ་རང་བོད་པ་ནང་ལོགས་ལ་ཕན་ཚུན་དམར་གསོད་བྱེད་གི་འཇུག་ཡ་དང་། ཡང་ན་ཨ་ནི་ཨི་སི་ལན་ཆོས་ལུགས་དད་པ་བྱེད་མཁན་གྱི་ཁ་ཆེ་དེ་ཚོའི་ངང་དང་ཡང་ན་སོག་པོའི་རྟ་དམག་ངང་ནས་ཨ་ནི་བོད་པ་ལ་ཨ་ནི་དྲག་གནོན་བྱེད་ཀྱི་འཇུག་ཡ་དང་བོད་པ་དམར་གསོད་གཏོང་གི་འཇུག་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ད་ཁ་ཆེ་གི་རྟ་དམག་དེ་ཚོ་ཐོན་ན་ཨ་ནི་མཐོ་སྒང་གི་གནམ་གཤིས་དང་དེ་ཚོ་ཧ་ཅང་གི་འཕྲོད་ཡ་དང་ཨ་ནི་གནམ་གཤིས་དེའི་ནང་ལོགས་ནས་གནས་ཐུབ་མཁན་གྱི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་མ་ཚད་ཨ་ནི་རྟ་ཞོན་ཡ་དང་རྟ་ཐོག་ནས་མེ་མདའ་རྒྱག་ཡ་ལ་ཧ་ཅང་གི་མཁས་པོ་ཡོད་མཁན་དེ་འདྲ་རེད། ཁོ་རང་ཚོ་གི་ཞོན་ཡ་རྟ་དེ་ནང་ཟི་ལིང་རྟ་གི་མྱིང་ཨ་ནི་ཟི་ལིང་གི་རྟ་ཟི་ལིང་གི་རྟ་ཟེར་དེ་འདྲ་བཤད་ཀྱི་ཡོད་རེད། རྟ་དེ་ཚོ་ཆེན་པོ་དང་དེ་འདྲ་རེད། ཨ་ནི་བོད་པ་དང་མཉམ་དུ་ཨ་ནི་བོད་པ་དང་མཉམ་དུ་དམག་འཁྲུག་བྱེད་དུས་སྒང་ལ། ཨ་ནི་ཁ་ཆེ་དང་ཨ་ནི་སོག་པོའི་རྟ་དམག་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཅིག་སྟོབས་ཤུགས་དང་ཁོ་རང་ཚོའི་ཁྱད་ཆོས་ལ་ཁ་ནས་དཔེ་དེ་མང་པོ་ཅིག་འཛོམས་འདུག་ཡ་དང་བོད་པ་ལས་ཡག་ག་ཡོད་ཡ་དེ་ཆ་རྐྱེན་གྱི་སྒང་ནས་ཡག་ག་ཡོད་ཡ་དེ་ཆགས་བསྡད་ཡོད་རེད། ད་ལྟ་གི་འདིའི་ལུང་འདྲེན་བྱེད་ཡ་དེ་ལི་ཅང་ལིང་གིས་ད་ལྟ་ལྕགས་བྱ་གནམ་ལ་འཕུར་དུས་ཟེར་ཡ་གི་ཨ་ནི་དེའི་ནང་ནས་ལུང་འདྲེན་བྱེད་རྒྱུ་ཡིན་ཟེར་ཚིག་དེ་འདྲ་ཅིག་རེད། ད་ཨི་སི་ལན་ཆོས་ལུགས་དད་པ་བྱེད་མཁན་གྱི་ཨ་ནི་རྟ་དམག་དེ་དེ་ཙམ་མ་ཡིན་པའི་ཉི་ཧོང་གི་རལ་གྲི་འཆང་བའི་ཨ་ནི་སོག་པོའི་རྟ་དམག་དེ་ཚོ་ཡང་འཛམ་གླིང་གི་ཡང་རྩེ་འདི་ལ་སླེབས་ཚར་ཡོད་པ་རེད། ཁོ་རང་ཚོ་སྣེ་ཁྲིད་མཁན་དེ་དེ་སྔོན་ཉི་ཧོང་གི་ད་ལྟ་ཤི་ཀྲི་ཡི་ཟེར་ཡ་དེ་ནས་གི་ཨ་ནི་སྐམ་དམག་གི་ཨ་ནི་སློབ་གྲྭ་ཡོད་དེའི་ནང་སློབ་སྦྱོང་བྱེད་མཁན། དེ་མ་ཚད་ཨ་ནི་མན་ཇུ་རྒྱལ་ཁབ་ཀྱི་ཤིན་ཡན་དམག་དཔོན་སློབ་གྲྭ་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་དམག་དཔོན་མཐར་ཕྱིན་མཁན་གྱི་དམག་དཔོན་དེ་ཚོ་རེད། ད་འདིའི་རྗེས་ནས་བཟུང་སྟེ་ཨ་ནི་སོག་པོའི་རྟ་དམག་དེ་ཚོ་དེབ་འདི་གི་ད་མི་སྣ་གཙོ་བོ་ཆགས་ཀྱི་རེད་ཟེར་ཡ་དེ་འདྲ་རེད། ལགས་སོ། ད་དེ་རིང་འདི་ལེའུ་དྲུག་པ་གི་མཐའ་མཇུག་གི་ཚན་པ་དེ་རེད། ཨ་ནི་ད་དེ་ཚོ་ད་སྐར་མ་ཁ་ཤས་ཅིག་འདུག་ད་ཨ་ནི་ལེའུ་ཟེར་བ་དེ་བདུན་ཕྲག་རྗེས་མ་ནང་ངོ་སྤྲོད་བྱེད་ཆོག་ཅེས། ལགས་སོ། ཐུགས་རྗེ་ཆེ།